བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Tarot Divine Guidance ལ་ཉན་དུ་གཟིགས་པར་ཕེབས་པ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་special reading for subscribers ར། ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའི་བར་གྱི་ཆེད་དུ་སི་པེ་ཤལ་རི་ཌིང་ཡིན། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་upcoming two major change and five big blessings ག་རེ་ག་རེ་འདུག་འོ་འདི་སྟོན་གྱི་ཡིན་ལ་ཞུ་ཡ་ར། ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་དང་པོ་two major changes སྟོན་དགོས་ར། ཨ་ནི་འདི་བྱས་ནི་five big blessings ར། འོ་འདི་སྟོན་གྱི་ཡིན་ལ་ཞུ་ཡ་ར། དང་པོ་two major changes. What is two major changes for the subscriber? ཨ་ནི་ཁྱེད་རང་ཚོ་གི་སབ་སི་ཀ་རའིབ་བྱས་པ་དེ་ང་དཔེ་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་འདི་འོ་འདི་གི་བྱས་ནི་དེ་རིང་གི་སི་པེ་ཤལ་རི་ཌིང་ཡིན། ཨོ་ཁེ། ཨ་ནི་ད་ཆེན་ཇི་ར། དང་པོ་ཆེན་ཇི་སྟོན་དགོས་ར། སབ་སི་ཀ་རའི་བར་གྱི་ཆེད་དུ་ཆེན་ཇི། Major change. ལའིཕ་ནང་ལ་མེ་ཇར་ཆེན་ཇི་ག་རེ་སླེབས་འདུག་ར། ཨོ་ཁེ། Two card སླེབས་སོང་། Major change. ཨོ་ཁེ། ཀར་ཌི་སླེབས་སོང་། ཁྱེད་རང་ཚོ་གི་ཆེད་དུ་ར། Two major changes. Oh my god. ལའིཕ་ལ་ར་ཁྱེད་རང་ཚོ་ལ་ཆེན་ཇི་ག་རེ་སླེབས་འདུག་ལབ་ན། ད་ལྟ་ཁྱེད་རང་ཚོ་གི་ར་ལའིཕ་ལ་ཁ་ཕྱེ་ག་འགྲོ་ནས་ཨོབ་ཤན་མི་འདུག་བསམ་དེ་འདྲ་བྱུང་གི་འདུག་ར། ཡང་ན་ཅིག་ལས་ཀ་འདྲ་ཅིག་བྱས་པ་ནས་ཁ་ཕྱེ་བས་ན་མགོ་སྐོར་ཚུགས་མི་འདུག་བསམ་ཡ་འདྲ་དང་ར། རི་ལེ་ཤན་ཤིབ་ཅིག་ལ་སི་རི་ཡས་བྱས་ནས་ར། སི་རི་ཡས་ལེན་དགོས་བསམ་པ་ནས་ག་འདི་གདམ་དགོས་རེད་མགོ་ཚུགས་མི་འདུག་དེ་ཅིག་ལའིཕ་ལ་ག་རེ་ལབ་ནས་ཀོན་ཕིའུ་ཤན་ཤུགས་ཆེན་པོ་ཡོད་ཀྱི་འདུག་ཌེ་ཌྲིམ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་པས་ར། ཁྱེད་རང་ཚོ་ཡོང་དེ་འདྲ་སྟོན་གྱི་འདུག་ར། ཌེ་ཌྲི་མིང་འདྲ་ང་དེ་བྱས་འདུག་ང་དེ་བྱས་འདུག་དེ་བྱས་འདུག་བར་དུ་འདོད་པ་ཤུགས་ཆེན་པོ་ཡོད་པ་བྱས་ར། སོ་རི། འདོད་པ་ཤུགས་ཆེན་པོ་ཡོད་པ་བྱས་ནི་ཡིན་ནའི་ཁྱེད་རང་ཚོ་གིས་ད་ཨེག་ཤན་ཞེ་དྲག་ལེན་མ་ཐུབ་ཡ་འདྲ་བོ་དང་དེ་འདྲ་བྱུང་གི་འདུག་པས་ར། ཨ་ནི་ག་རེ་ཡིན་ཅིག་གསལ་པོ་ཧ་མ་གོ་ཡ་བྱས་ར། ག་རེ་ཡིན་པ་ནི་ཅིག་གསལ་པོ་ཧ་མ་གོ་ཡ་དེ་འདྲ་བྱུང་གི་འདུག་ཡང་ན་ཁྱེད་རང་ཚོ་ལའིཕ་ལ་དཔེ་སི་ཊེ་བལ། ཕའི་ནན་ཤལ་དཔེ་སི་ཊེ་བལ་འདུག་འདུག་པས་ར། ཨ་ནི་ཡིན་ནའི་ཕའི་ནན་ཤལ་སི་ཊེ་བལ་ཡོང་གི་མི་འདུག་བསམ་ཡ་འདྲ་བོ་དང་དཀའ་ལས་ག་རེ་རྒྱག་ནས་འབྲས་བུ་ཞེ་དྲག་ཐོན་གྱི་མི་འདུག་བསམ་ཡ་འདྲ་བོ། ཕའི་ནན་ཤལ་ལི་སི་ཊེ་བལ་དགོས་འདུག་ང་ལ་ལའིཕ་ལ། ཨ་ནི་ལག་ཤུ་རི་ལའིཕ་སྐྱེལ་ཡིན། སི་ཊེ་བལ་ལའིཕ་དགོས་འདུག་བསམ་ཡ་འདྲ་བོ་དང་ཡོད་ར། སོ་སོ་རི་ལེ་ཤན་ཤིབ་ལ་ཡིན་ནའི་ང་ཅིག་སི་ཊེ་བལ་དགོས་འདུག་ཕའི་ནན་ཤལ་ཡིན་ནའི་སི་ཊེ་བལ་དགོས་འདུག་བསམ་ཡ་འདྲ་བོ། ཅིག་འོ་དེ་འདྲའི་ལའིཕ་ལ་ར། ཀ་རི་ཡར་ཡིན་ནའི་ང་ལ་དཔེ་སི་ཊེ་བལ། བི་ཛི་ནེ་སི་ཡིན་ནའི་དཔེ་སི་ཊེ་བལ་ཡོད་རྒྱུ་དགོས་འདུག་ཁང་པ་ས་ཆ་ཡོད་རྒྱུ་ཨ་འདྲ་ཅིག་ཡོད་ར། ལའིཕ་དཔེ་སེ་ཊལ་དགོས་འདུག་ལབ་ཤི་མི་འོ་དེ་འདྲ་འདོད་ཀྱི་འདུག་ཁྱེད་རང་ཚོ་ར། ད་ཆེན་ཇི་ག་རེ་སླེབས་འདུག་ལབ་ན། ད་ག་རང་ཨེག་ཛེག་ལི་འདི་གཉིས་སྒང་ལ་ཆེན་ཇི་སླེབས་འདུག་ཁྱེད་རང་ཚོ་དེ་འདྲའི་གཉིས་སྒང་ལ་འདོད་པ་ཡོད་མཁན་དེ་གའི་ཚང་མ་གི་ཆེད་དུ་འདི་གཉིས་རང་ལ་ཆེན་ཇི་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་ར་ག་རེ་གདམ་དགོས་ཡོད་གོ་མ་ཚོ་ཀོན་ཕིའུ་ཤན་སྒང་ལ་དེ་གཉིས་ཅིག་ཡོད་ར། དེ་གའི་ཚང་མ་ལ་ཀི་ལེ་རི་ཊི་ཁ་ཁར་སྐྱེ་ཀི་ལེ་རི་ཊི་སླེབས་འདུག་ཨོ་ཁེ། ཚང་མ་ར་དཔེ་མའིན་ཌི་དཔེ་ཀི་ལི་ཡར་ཆགས་ཡ་ར། ག་རེ་གདམ་དགོས་ཡིན། ག་རེ་ཡག་པོ་ཡིན། ག་རེ་གདམ་དགོས་འདུག་ངའི་ཕིའུ་ཅར་ལ་དགོས་ཡ་དེ། ང་ལ་དགོས་ཡ་དེ་ག་རེ་རེད་འདུག་ལབ་བྱས། ཡང་ང་ལ་རི་ལེ་ཤན་ཤིབ་ཡིན་ན་ལའིཕ་པར་ཊི་ནར་ཡིན་ན་ག་འདྲ་འདྲ་བོ་ཅིག་དགོས་འདུག་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་རེད། ད་ཡང་ཨ་ནི་ཡང་སོ་སོ་ཀ་རི་ཡར་སྒང་ལ་ཡིན་ན་ང་ལས་ཀ་ག་འདྲ་འདྲ་བོ་ཅིག་སྒང་ལ་ང་འགྲོ་དགོས་འདུག་སི་ཀིལ་ཡིན་ན་ང་ག་རེ་སྦྱང་དགོས་འདུག་དཔེ་ཀི་ལེ་རི་ཊི་མའིན་ཌི་ལ་དཔེ་ཚང་མ་ཀི་ལི་ཡར་ལི་བསམ་བློ་བཏང་ཐུབ་ཡ་ར། ཐག་ཆོད་ཐུབ་ཡ་འོང་དེ་ནི་ཕིའུ་ཅར་ལ་ཡིན་ན་ང་ལས་ཀ་ས་ཆ་འདི་ལ་འགྲོ་ནས་ལས་ཀ་དེ་འདྲ་བྱེད་ཀྱི་ཡིན་ལབ་དཔེ་ཀི་ལི་ཡར་མའིན་ཌི་མེན་ཊལ་ཀི་ལི་ཡ་རི་ཊི་སྒང་ལ་འགྲོ་གི་འདུག་ཁྱེད་རང་ཚོ། ཨོ་ཁེ། ཀ་རེན་ཊི་ལི་ཀོན་ཕིའུ་ཤན་ཡོད་མཁན་དེ་ཚོའི་ཆེད་དུ་ཆེན་ཇི་འོང་འདི་རེད། མེན་ཊལ་ཀི་ལི་ཡ་རི་ཊི་སྒང་ལ་འགྲོ་གི་འདུག་ཨ་ནི་ད་ཁ་ཤས་ཅིག་ཡང་དེ་འདྲ་ཡིན་གྱི་ར། ད་ག་ལབ་རེད། མེ་ཌི་ཊེ་ཤན་ཤུགས་ཆེན་པོ་བྱས་འགྲོ་གི་དང་སོ་སོ་ར་ལའིཕ་ལ་དཔེ་མེ་ཌི་ཊེ་ཤན་སྒང་ལ་ཨིམ་པོར་ཊེན་སི་སྤྲད་མཁན། སི་པི་རི་ཅུ་ཨལ་པཱཐ་སྒང་ལ་ཨིམ་པོར་ཊེན་སི་སྤྲད་མཁན་དེ་ཚོ་གི་ཆེད་དུ་ཡིན་པ་ཡིན་ནའི་ར། ད་ཁྱེད་རང་ཚོ་ཨིན་ཊུ་ཤན་པ་ཝར་དེ་ཚོ་འཕེལ་ཡ་འགྲོ་དང་། ཨ་ནི་ག་རེ་ག་རེ་རེད་འདུག་ག་རེ་ག་རེ་རེད་མི་འདུག་ལམ་སང་ཟིན་ཐུབ་ཡ་ཅིག་མེད། ཨེ་ནར་ཇི་དེ་ཚོ་ཝེ་རི་ཨི་ཟི་ལི་ཟིན་ཐུབ་ཡ། འོ་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་ནེག་སི་པཱཐ་ག་རེ་འདུག་ལབ་དེ་ཚོ་དཔེ་ཡག་པོ་ཧ་གོ་ཐུབ་ཡ་ར། ཨ་ནི་འོ་འདི་ཚང་མ་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཆེན་ཇི་གཅིག་འདི་རེད། ཨ་ནི་ཆེན་ཇི་གཉིས་པ་འདི་ར། ག་རེ་སླེབས་ཀྱི་འདུག་ལབ་ན། ད་སི་ཊེ་བལ་དགོས་མཁན་དེ་ཚོའི་ཆེད་དུ་ར། ལའིཕ་ལ་ང་སི་ཊེ་བལ་དགོས་འདུག་ཕའི་ནན་ཤལ་ཡིན་ནའི་ང་བེང་བེ་ལེན་སི་ད་གམ་ཞིག་དགོས་འདུག་ལབ་ཡ་དེ་ཚོའི་ཆེད་དུ་བེང་བེ་ལེན་སི་སླེབས་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ད་བེང་བེ་ལེན་སི་དགོས་འདུག་བསམ་མཁན་དེ་ཚོ་བེང་བེ་ལེན་སི་སླེབས་ཀྱི་འདུག་ཡག་པོ་ར། སི་ཊེ་བལ་ལའིཕ། ཨ་ནི་ཇོབ་ལ་སི་ཀིའོར་དགོས་འདུག་ཇོབ་ཡག་པོ་ཡོད་རྒྱུ་དགོས་འདུག་བསམ་མཁན་དེ་ཚོ་ལ་ཇོབ་རག་གི་འདུག་སི་ཀིའོར་འདུག་ཁ་ཤས་ཡང་སོ་སོ་པོ་རོ་མོ་ཤན་དགོས་འདུག་ལེ་ཝེལ་ཨབ་ཆགས་དགོས་འདུག་བསམ་མཁན་དེ་ཚོ་ཡི་ལེ་ཝེལ་ཨབ་ཆགས་ཀྱི་འདུག་ཁ་ཤས་ནང་འདི་King of Pentacles སླེབས་དུས་ཨ་ནི་ཁྱེད་རང་ཚོ་ད་ག་རེ་འདོད་པ་བཞག་གི་ཡོད་ནས་ཚང་མ་ཕུལ་ཕིལ་གྱི་ཀར་མཚོན་གྱི་ཡོད་ར། ཡང་ན་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་འདོད་པ་ཡོད་མཁན་ར། ཀ་རི་ཡར་སྒང་ལ་ག་རེ་ལབ་དགོས་རེད། ཕུ་རུཊ་ཕུལ་རི་ཛལ་ཊི་སྟོན་གྱི་ཡོད་རེད། ཁོ་རང་བཞུགས་ཁྲི་སྒང་ལ་བསྡད་འདུག་དེ་ཡིན་དུས་ལའིཕ་སི་ཊེ་བལ་སྟོན་གྱི་ཡོད་རེད་ཁྱེད་རང་ཚོ་གི་ར། ཨ་ནི་ཁོ་རང་གི་ག་རེ་ལབ་དགོས་རེད། ཨེ་ནར་ཇི་དེ་ག་རེ་འདུག་པེན་ཊི་ཀལ་ལག་པ་ལ་ར། ཕའི་ནན་ཤལ་འཁྱེར་ཡོད་ར། དེ་ཡིན་དུས་ཁྱོད་རང་ཚོ་ལག་པ་ལ་ར་ཕའི་ནན་ཤལ་འབོལ་པོ་ལུས་ལུས་བྱུང་ཡ་ར། སོ་སོ་སེམས་ཁྲལ་ཕའི་ནན་ཤལ་སྒང་ལ་སེམས་ཁྲལ་བྱེད་མ་དགོས་ཡ་དེ་འདྲ་ཡག་པོ་བྱུང་ཡ། ཨ་ནི་ཀ་རི་ཡར་ལ་དཀའ་ལས་ག་རེ་བརྒྱབ་ནས་འབྲས་བུ་དཔེ་པོ་སི་ཊིབ་ཐོན་ཡ། སི་ཊེ་བལ། ཨ་ནི་ཁྱེད་རང་ཚོ་ཁང་པ་ས་ཆ་ང་ལ་ཁང་པ་དེ་འདྲ་ཅིག་དགོས་འདུག་ས་ཆ་དེ་འདྲ་ཡོད་ས་ཅིག་ལ་ཁང་པ་དེ་འདྲ་ཅིག་དགོས་འདུག་ལབ་ནས་སོ་སོ་གི་ཨེམ་ར་དམིགས་ཡུལ་ཆེན་པོ་ཅིག་འཁྱེར་གྱི་ཡོད་པ་དེ་ཚང་མ་འགྲུབ་ཡ་གི་ཀར་སྟོན་གྱི་ཡོད་རེད། ཨོ་ཁེ། འོ་དེ་ཆེན་ཇི་ད་ཁྱེད་རང་ཚོ་ལ་ཆེན་ཇི་སླེབས་ཀྱི་འདུག་ད་ར། ཁྱེད་རང་ཚོ་གི་ད་ཆེན་ཇི་དེ་སོ་སོ་གི་ད་མགྱོགས་པོ་ག་ཚོད་མེ་ནི་ཕེསི་བྱེད་ཐུབ་འདུག་འདི་སོ་སོ་ལག་པ་ལ་རེད། ཨོ་ཁེ། ངས་ཨེག་ཛེག་ཊི་ཊའི་མིང་སྤྲད་མེད། ཁ་ཤས་ཀྱིས་མེ་ནི་ཕེསི་ཡོད་མགྱོགས་པོ་བྱེད་ཐུབ་རེད། ཁ་ཤས་ཀྱིས་མེ་ནི་ཕེསི་བྱེད་ལ་དེ་འགོར་གྱི་རེད། ཡིན་ནའི་སྔ་ཕྱི་མ་གཏོགས་སླེབས་ཡ་100%་རེད་ད་ར། ངས་བི་ཊུ་ཝིན་ཊའི་མིང་འདྲ་ཅིག་ད་ག་ད་ཁྱེད་རང་ཚོ་མེ་ནི་ཕེསི་ལ་རང་ཌི་པེན་ཌི་བྱེད་ཀྱི་རེད་ད། མེ་ནི་ཕེསི་ག་གམ་མགྱོགས་པོ་བྱེད་ཀྱི་འདུག་ར། འོ་ད་གམ་མགྱོགས་པོ་ཡོང་གི་རེད། ཡིན་ཡང་མེ་ནི་ཕེསི་ཞེ་དྲག་མེ་ནི་ཕེསི་ཊིང་སྒང་ལ་དེ་ཅིག་ཁྱེད་རང་ཚོ་དེ་ཅིག་ཨེ་ནར་ཇི་དེ་ཚོ་དེ་ཅིག་ནེ་གེ་ཊི་བི་ཊི་སྒང་ལ་མའིན་ཌི་དེ་ཤུགས་ཆེན་པོ་འགྲོ་གི་ཡོད་ན་མེ་ནི་ཕེསི་བྱེད་ཡ་ལ་དེ་འགོར་གྱི་རེད། ཨོ་ཁེ། འོ་དེ་འདྲ་འགོར་གྱི་ཡོད་ན་ཁྱེད་རང་ཚོ་ནེག་སི་ཁྱེད་རང་ཚོ་གི་ར། next་7་month་ར། དེའི་ནང་ནས་ཁྱེད་རང་ཚོ་མགྱོགས་པོ་བྱེད་མཁན་དེ་ཚོ་ལ་next་7་month་བར་དུ་ལ་ར། དེ་རི་ཌིང་དེ་ཁྱེད་རང་དེ་རིང་གཟིགས་པ་ན་དེ་རིང་ནས་ཕན་ཆད་next་7་month་ནང་ལ་ཁྱེད་རང་གིས་དེ་ཚང་མ་ཀམ་པི་ལིཊ་བྱེད་ཐུབ་ཡ་སྟོན་གྱི་ཡོད་རེད། ཡང་མང་ན་ནི་next་7་year། ཨོ་ཁེ། འོ་དེ་བར་དུ་ལ་ཁྱེད་རང་ཚོ་ར་སི་ཊེ་བལ་ལའིཕ་ར་ཕའི་ནན་ཤལ་ལི་སི་ཊེ་བལ། ཁྱེད་རང་གིས་ད་ལྟ་ཀ་རེན་ཊི་ལི་གང་ཞིག་དགོས་བསམ་གྱི་ཡོད་འོ་དེ་ཚང་མ་ར་ཕའི་ནན་ཤལ་ལི་སི་ཊེ་བལ་ཡོད་རྒྱུ། རི་ལེ་ཤན་ཤིབ་ཡིན་ནའི་དཔེ་ཡག་པོ་ར། གཉིས་ཀ་ཕར་ཚུར་དཔེ་པོ་སི་ཊིབ་ལི་ས་པོར་ཊི་བྱེད་མཁན། ཨ་ནི་ནང་མི་སྤུན་མཆེད་ད་དགོས་མཁོ་ཡོད་མཁན་ཚང་མ་ལ་ཁྱེད་རང་གིས་དཔེ་ས་པོར་ཊི་ཡག་པོ་བྱེད་ཐུབ། ཁྱེད་རང་གིས་ས་པོར་ཊི་བྱེད་དགོས་ཡོད་བསམ་ཡ་ཆོད་དེ་གི་ཚང་མ་ལ་ས་པོར་ཊི་དཔེ་ཡག་པོ་བྱེད་ཐུབ་ཡ། ཨ་ནི་ག་ལབ་རེད་བཞིན་པ། ཁང་པ་སོ་སོ་ཡི་ར་འདོད་པ་ཡོད་རྒྱུ་ནང་བཞིན་ཁང་པ་ས་ཆ་འདོད་པ་ཡོད་རྒྱུ་ནང་བཞིན་ས་ཆ་ལ་འགྲོ་ནས་ཁང་པ་ཉོ་ཡ། ཁང་པ་བཟོ་ཡ། བིལ་ཌི་བྱེད་ཡ། ཨོ་ཁེ། ཨ་ནི་ག་ལབ་རེད། རི་ལེ་ཤན་ཤིབ་ཡག་པོ། ཨ་ནི་ཀ་རི་ཡར་སྒང་ལ་ཡིན་པ་ཡིན་ནའི་སོ་སོ་ཡང་ན་བི་ཛི་ནེ་སི་ར་ནིང་བྱས་ན་བི་ཛི་ནེ་སི་དཔེ་ཡག་པོ་འགྲོ་ཡ་ཕུ་རུཊ་ཕུལ། ཡང་ན་ཁྱེད་རང་ཚོ་ཇོབ་ལ་འགྲོ་བ་ཡིན་ནའི་ཁྱེད་རང་ཚོ་ཡི་ར་ལེ་ཝེལ་ཨབ་ཆགས་ཡ། སོ་སོ་ཡི་ར་པྲོ་མོ་ཤན་ཆགས་ཡ། ལེ་ཝེལ་ཨབ་ཆགས་ཡ། སོ་སོ་དེ་ཅིག་ཧ་ཡར་ལེ་ཝེལ་སྒང་ལ་ལམ་སང་སླེབས་ཐུབ་ཡ། འདི་ཚང་མ་སྟོན་གྱི་ཡོད་རེད་ད་འདི་ཀར་ཌི་གི་ར། ཨོ་ཁེ། འོ་དེ་འདྲའི་ཆེན་ཇེས་གཉིས་དེ་ཁྱེད་རང་ཚོ་གི་ཆེད་དུ་འདི་རེད་འདུག་ད། ཨོ་ཁེ། Okay, beautiful change ར། Beautiful change is on the way. རི་ལེ་ཤན་ཤིབ་ལ་ཡིན་པ་ཡིན་ནའི་ད་ལྟ་ཅིག་ཡོང་གི་མི་འདུག་ཅིག་ཏག་ཏག་འགྲོ་ཅིག་འགྲོ་ཐུབ་མི་འདུག་བསམ་མཁན་འགྲོ་དང་ཅིག་ཡོད་ར། འོ་དེ་གའི་ཚང་མ་གི་ཆེད་དུ་ཆེན་ཇེས་ར། ད་སི་ཊེ་བལ་རི་ལེ་ཤན་ཤིབ་ར། སི་ཊེ་བལ་རི་ལེ་ཤན་ཤིབ། ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་དེ་ཅིག་ཀོན་ཕིའུ་ཤན་ཡོད་པ་ཡིན་ན་སི་ཊེ་བལ་རི་ལེ་ཤན་ཤིབ། ཨོ་ཁེ། སླེབས་ཡོད་རེད་ད། དེ་ཡིན་དུས་དེ་ཚང་མ་སྒང་ལ་ཆེན་ཇི། རི་ལེ་ཤན་ཤིབ་ཡིན། ཇོབ་སྒང་ལ་ཡིན་པ་ཡིན་ནའི་ཕའི་ནན་ཤལ་ག་རེ་ཡིན་པ་ཡིན་ནའི་ར། ཨོ་ཁེ། It's very stable career ར། འོ་ཚང་མ་སྟོན་གྱི་འདུག་ཨ་ནི་ད་ཁྱེད་རང་གི་ཆེད་དུ་five big blessings། དང་ཤོས་ར་བྷི་ལེ་སིང་སི་དེ་ལས། ཨོ་ཁེ། Financial blessings། ཁྱེད་རང་ཚོ་གི་ཆེད་དུ་ཕའི་ནན་ཤལ་ཡོད་ཤུགས་ཆེན་པོ་ནི་ཁྱེད་རང་ཚོ་ཡི་དཀའ་ལས་ཡོད་རྒྱབ་ཐུབ་ཡོད་སྟོན་གྱི་འདུག་ཨོ་ཁེ། དཀའ་ལས་ཡོད་རྒྱབ། སྡུག་རུས་རྒྱབ། དཀའ་ལས་རྒྱབ། འབྲས་བུ་ཡག་པོ་བཟོས་ལབ་ཤོག་འོ་འདི་ཨེག་ཛེག་ཊི་ལི་འདི་རང་སྟོན་གྱི་འདུག་ར། འདི་ཀར་ཌི་གི་འདི་རང་སྟོན་གྱི་ཡོད་རེད། ཨོ་ཁེ། ཕའི་ནན་ཤལ་ཡོད་ཡག་པོ་བཟོས་ཐུབ་ཀྱི་ཡོད་རེད། ནི་འདི་བཟོས་ཡ་ལ་ཁྱེད་རང་གི་དཀའ་ལས་ཡག་པོ་རྒྱག་ཐུབ་ཀྱི་ཡོད་རེད། ལེ་ཛི་ནེ་སི་འགྲོ་དང་དེ་འདྲ་དེ་འདྲ་ཁྱོན་ནས་མེད་པ་བྱས་དཔེ་དཀའ་ལས་ཡག་པོ། འདི་ཡང་སོ་སོ་ཡི་པེ་ཤན་ཡོད་རྒྱུ་དེ་འདྲའི་སྒང་ལ་ལས་ཀ་བྱེད་ཡ་ར། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་བྷི་ལེ་སིང་སི་དང་ཤོས་ར་ཁྱེད་རང་ཚོའི་ཆེད་དུ་ཕའི་ནན་ཤལ་བྷི་ལེ་སིང་སི་ལས། ཨོ་ཁེ། རྗེས་མ་ད་ཨེ་འདྲ་ཆགས་ཡ་ཆེ། ཕའི་ནན་ཤལ་སྒང་དང་སེམས་ཁྲལ་ཆེ་མེད་ལས་ཆེ་མེད་དཔེ་སི་ཊེ་བལ་ཡིན་ལས་ཆེ། འོ་འདི་སྟོན་གྱི་འདུག་ར། ཁྱེད་རང་ཚོའི་ཨེ་ནར་ཇི་འོ་འདི་སྟོན་གྱི་འདུག་ཨོ་ཁེ། ཕའི་ནན་ཤལ་སྒང་ལ་ང་སེམས་ཁྲལ་དགོས་ར་མེད། ཨ་ནི་ང་སི་ཀིལ་ཡག་པོ་སྦྱང་གི། སོ་སོ་པེ་ཤན་ར། སོ་སོ་ཡི་ག་རེ་སྒང་ལ་ཅིག་སྦྱང་ཡ་ལ་པེ་ཤན་ཡོད། སི་ཀིལ་ཅིག་ཡོད་ར། ད་སོ་སོ་འོ་འདི་སྒང་ལ་དཔེ་ཨིམ་པོར་ཊེན་སི་སྤྲད་ནས་ཡག་པོ་སྦྱང་ཐུབ་ཡ་འདོད་ན་ཡག་པོ་བྱེད་ཐུབ་ཡ། ཕའི་ནན་ཤལ་སྒང་ང་སེམས་ཁྲལ་མེད་ལས་ཆེ། འོ་འདི་ཡི་བྷི་ལེ་སིང་སི་སླེབས་ཡོད་འདུག་ཨོ་ཁེ། འགྲོ་སོང་ག་བ་བཏང་དགོས་ཐུག་ནས་ང་སེམས་ཁྲལ་མེད། ང་བཏང་ཐུབ་ཡོད་ལས་ཆེ་མེད། འོ་འདི་ཨོ་ཁེ། འོ་འདི་བྷི་ལེ་སིང་སི་སླེབས་ཡོད་འདུག་བྷི་ལེ་སིང་སི་དང་ཤོས་ར་ཕའི་ནན་ཤལ་སྒང་ལ་སླེབས་སོང་། བྷི་ལེ་སིང་སི་གཉིས་པ་འདི་ག་རེ་ད་རི་ལེ་ཤན་ཤིབ་སྒང་ལ་སླེབས་ཀྱི་འདུག་ཨོ་ཁེ། རི་ལེ་ཤན་ཤིབ་སྒང་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ད་ལྟ་དེ་ཅིག་ཡང་ན་སིང་གལ་ར་མང་ཆེ་རི་ལེ་ཤན་ཤིབ་འཁྲུག་འགྲོ་གི་འདུག་ཡག་པོ་འགྲོ་ཐུབ་མི་འདུག་ད་ང་སིང་གལ་ལྷག་བསྡད་ཀྱི་འདུག་ལབ་ཡ་འགྲོ་དང་། ང་སིང་གལ་བསྡད་འདོད་མི་འདུག་ནས་ང་རི་ལེ་ཤན་ཤིབ་ར་སིག་ད་བྱེད་ཀྱི་ཡོད་ལབ་ཡ་འགྲོ་དང་། ཨ་ནི་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་སྒང་ལ་ག་རེ་ཡོད་ཀྱི་རེད་ཤེས་པ་ར། སིག་བྱེད་ཀྱི་ཡོད་ལབ་ཡ་འགྲོ་དང་། ཡང་ན་ཁྱེད་རང་ཚོ་ད་གཟུགས་པོ་འཕྲོད་བསྟེན་ལ་དེ་དཀའ་ངལ་འཕྲད་དེ་ངས་དེ་སྟོན་གྱི་ཡོད་རེད། འདི་ཀར་ཌི་གི་ར། འཕྲོད་བསྟེན་སྒང་ལ་དེ་ཞིག་ན་ཚ་དཀའ་ངལ་འཕྲད་དེ་འགྲོ་དང་། ཨ་ནི་རི་ལེ་ཤན་ཤིབ་ནང་ལ་ཡ་ཕར་ཚུར་དེ་ཨན་ཌར་སི་ཊེན་ཌིང་དེ་ཚོ་དེ་སྐྱོ་བོ་འགྲོ་ར། སྐྱོ་ལོས་དེ་སོ་སོ་ཆེ་ཆུང་དེ་སོ་སོ་ག་ག་ཡོད་ར། ཁ་ཤས་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཏིས་ཏིས་ཏིས་འཁྲུག་གི་ཡོད་ར། ཁ་ཤས་ཡོད་མང་པོ་འཁྲུག་གི་ཡོད་ར། དེ་འདྲ་སོ་སོ་སོ་ལྟ་ཡ་རེད། ཨ་ནི་ཁ་ཤས་སིང་གལ་ཡིན་མཁན་དེ་ཚོ་ད་ཡོང་རྒྱུ་ཁོ་རང་མི་འདུག་ལབ་འགྲོ་དང་། འོ་དེ་འདྲ་གིབ་ཨབ་འགྲོ་ཆ་འགྲོ་བྱེད་ཀྱི་འདུག་ཨེ་ར། ཡང་ན་ཁྱེད་རང་ཚོ་ད་གཟུགས་པོ་ལ་ན་ཚ་འདྲ་སླེབས་བསྡད་ཅིག་མུ་མཐུད་ནས་ར། བཟོ་ཡ་མེད་ཡོད་ནས་ན་ཚ་སླེབས་བསྡད་ཅིག་ན། དེ་ནས་ཕའི་ནན་ཤལ་ལི་མཚམས་མཚམས་ཡང་སོ་སོ་ལ་དཀའ་ངལ་འཕྲད་ཡ་དེ་འདྲས་ཡིན་སྲིད། དེ་གའི་ཚང་མ་གི་ཆེད་དུ་ད་next blessings དེ་ཁྱེད་རང་ཚོ་ག་རེ་འདིའི་སྒང་ལ་དཀའ་ངལ་ཡོད་ར། དེ་གའི་ཚང་མ་ནི་མར་འདོན་ཐུབ་ཡས་ཀྱི་blessings ལབ་དུས་ཧ་གོ་ཡོད། དཀོན་མཆོག་གི་གནང་ད། དཀོན་མཆོག་གི་གནང་རེད། ཨ་ནི་ཁྱེད་རང་ལ་དེ་འདྲ་change སླེབས་ཀྱི་འདུག་ལབ་ནས་universe གིས་ཁྱེད་རང་ལ་message བཏང་གི་ཡོད་རེད། དཀོན་མཆོག་གི་གནང་རེད། སོ་སོ་དད་པ་བྱེད་ས་ཡིད་ཆེས་བྱེད་ས་དེ་གའི་གིས་སོ་སོ་ལ་ལམ་སྟོན་བྱས་ནས་གནང་གི་ཡོད་རེད། བྱིན་རླབས་དངོས་གྲུབ་ལབ་ནས་བྲིས་རེད། Okay། འོ་དེ་ལམ་གྲོགས་ར། ལམ་སྟོན་ལམ་གྲོགས་ར་ལམ་གྲོགས་འོ་དེ་གནང་གི་ཡོད་རེད། དཀོན་མཆོག་ད་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་relationship སྒང་ལ་འཁྲུག་བསྡད་མཁན་དེ་ཚོ་ལ་ར་understanding level སླེབས་ཡ། ཕར་ཚུར་support system strong ཆགས་ཡ། ཕར་ཚུར་གཅིག་གཅིག་ལ་དཔེ་གཅིག་ག་ལབ་རེད། བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་ཡ་དང་། ཨ་ནི་ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་ལབ་ཡ་ར། རྒྱབ་སྐྱོར་དཔེ་བྱེད་ཐུབ་ཡ། ད་relationship ལབ་དུས་འདིའི་སྐབས་སུ་ཁྱེད་རང་ཚོ་མང་ཆེ་ཅིག་གིས་ར་བཟའ་ཚང་ནང་ལ་བཞག་ན་འགྲིག་གི་རེད། love life ནང་ལ་བཞག་ན་འགྲིག་གི་རེད། Okay། relationship ལབ་དུས་འདིའི་སྐབས་སུ་ཡང་ཕ་མ་སྤུན་མཆེད་དང་དེ་འདྲའི་ནང་ལ་བཞག་ན་ད་འགྲིག་གི་རེད། Okay། ཁྱེད་རང་ཚོ་ཡང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་བཞག་ན་འགྲིག་གི་རེད། ཡིན་ནའི་main འདི་ཁྱེད་རང་ཚོ་ཡི་ད་འདིའི་སྐབས་སུ་relationship ལབ་དུས་love life དང་ཨ་ནི་བཟའ་ཚང་ནང་ལ་life partner ནང་ལ་བཞག་ན་འགྲིག་གི་རེད། Okay། Single ཡིན་མཁན་དེ་ཚོ་ཡི་ཆེད་དུ་ར། གཅིག་partnership ཡག་པོ་རག་ཡ། འོང་དེ་understanding level མཐོན་པོ་ཡོད་ད་ག་རང་རག་ཡ། ཨ་ནི་financial ལ་ཁྱེད་རང་ཚོ་དཀའ་ངལ་འཕྲད་བསྡད་མཁན་དེ་གཅིག་དེ་གཅིག་ར། ག་རེ་འདྲ་ཅིག་ཅིག་བྱེད་དགོས་བསམ་པ་ཡིན་ནའི་ད་financially དེ་དཀའ་ལས་འཕྲད་ཀྱི་འདུག་ཡོང་གི་མི་འདུག་འདང་གི་མི་འདུག་བསམ་བསྡད་མཁན་དེ་ཚོ་ཡི་ཆེད་དུ་financial ཡག་པོ་སྟོན་གྱི་འདུག Okay། financial level དཔེ་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ཡི་ཆེད་དུ་ར། འདི་ད་ད་གིན་ཞུ་བ་ནང་བཞིན་རེད་དེ། ཁྱེད་རང་ཚོ་དེ་blessings ནང་ལ་ཁོ་རང་ཁྱེད་རང་ཚོ་དཀའ་ལས་རྒྱག་ཐུབ་འདུག་དེ་ལ་དཔག་པའི་འབྲས་བུ་ཡག་ཐག་ཆོད་སྟོན་ཐུབ་འདུག་ར། ཨ་ནི་ཁྱེད་རང་ཚོ་གི་change ནང་ལ་འདི་ལས་ས་ར་King of Pentacles ལས་ད་financial སེམས་ཁྲལ་ཁོ་རང་མེད་ལ་ཡ་ཅི་མེད། འོ་འདི་ལས་ཀྱི་ཡོད་ར། ད་financial ང་སེམས་ཁྲལ་མེད་ལ་ཡ་ཆོག་ད་འདི་སྐོར་ལ་ང་བསམ་བློ་བཏང་དགོས་ཁེངས་མེད། ང་ཡོད་ལ་ཡ་ཆོག background security financial ཡོད་ལ་ཡ་ཆོག་སེམས་ཁྲལ་དགོས་མེད། འོ་འདི་སྟོན་གྱི་ཡོད་ར། ད་ག་རང་ཨ་ནི་relationship ལ་ཡིན་ནའི་blessings། Okay། ཨ་ནི་གཟུགས་པོ་ལ་ན་ཚ་དེ་ཁྱེད་རང་དཀའ་ངལ་འདི་འཕྲད་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་ཡི་ཆེད་དུ་ད་solution འདོན་སླེབས་ཀྱི་འདུག Okay། solution འདོན་སླེབས་ཀྱི་རེད། དཀོན་མཆོག་གིས་གནང་གི་རེད་blessings། Okay། འདི་བྱས་ནས་ཁྱེད་རང་གི་solution འདི་འདོན་པ་ནས་བཟུང་ཁྱེད་རང་ལ་དཔེ་ཡག་པོ་ཆགས་ཡ་ར། ཨ་ནི་གཟུགས་པོ་ཡིན་ནའི་དཔེ་འཕྲོད་བསྟེན་ཡག་པོ་ཆགས་ཡ། Okay། ཨ་ནི་དེ་satisfaction, oh my god, new beginning. ཁྱེད་རང་ཚོ་ལ་blessings ག་རེ་སླེབས་ཀྱི་འདུག་ལབ་ན་good news སླེབས་ཀྱི་འདུག Okay། good news ད་ང་འདི་card འདི་མཐོང་དུས་ད་ཕལ་ཆེར་good news ད་ཡོད་པ་རེད། ད་ཁྱེད་རང་ཚོ་news ཆེ་ཆུང་སོ་སོ་ལ་depend བྱེད་ཀྱི་རེད། Okay། ཁྱེད་རང་ཚོ་ཡང་positivity ལ་དཔག་པའི་depend བྱེད་ཀྱི་རེད། ཡིན་ནའི་good news ཡོད་པ་རེད། ད་འདི་card སླེབས་ཡོང་དུས་ར། ཨ་ནི་འདི་གཅིག་བྱས། ཨ་ནི་གཉིས་པ་དེ་ཁྱེད་རང་ཚོ་ཡི་new beginning relationship། ཁྱེད་རང་ཚོ་relationship ལ་ངས་ད་གིན་ཞུ་བ་ད་single གཅིག་ད་ངའི་relationship གཅིག་ཡང་toxic། གཉིས་ཡང་toxic། གསུམ་ཡང་toxic། མ་འགྲིག་པ་རྐྱང་རྐྱང་བྱུང་འདུག་ཡང་ཡག་པོ་བྱུང་མི་འདུག་བསམ་མཁན་དེ་ཚོའི་ཆེད་དུ་new beginning in a relationship འོ་འདི་དཔེ་positive། ད་this time ཁྱོད་རང་གི་ར་སོ་སོ་གི་ནས་life ལ་ད་སོ་སོ་གི་healed བྱས་ཚར་བ་བྱས། སེམས་ནང་ལ་ཅིག་ཡོད་ར་trauma འདྲ་བོ་དང་དེ་འདྲ་འདྲ་མི་འདྲ་ཞེ་དྲག་མ་འཁེལ་བ་བྱས། དཔེ་positive heal བྱས་ཚར་བ་བྱས། འདི་གི་བྱས་ནས་ཁྱེད་རང་གི་ག་ལ་relationship ཅིག་འགོ་ཚུགས། ཕར་ཕྱོགས་ད་relationship partner དེ་ཡིན་པ་ནས་བསམ་ཤེས་མཐོན་པོ་ཡོད་རྒྱུ། ཁྱེད་རང་ལ་emotionally fulfill བྱེད་ཐུབ་མཁན། ཁྱེད་རང་གིས་ད་emotionally ང་ལ་relationship དེ་འདྲའི་supportive ཅིག་དགོས་འདུག་བསམ་པ་ནང་བཞིན་གྱི་ཁྱེད་རང་ལ་support བྱེད་ཐུབ་མཁན་ར། single ཡིན་མཁན་དེ་ཚོའི་ཆེད་དུ་ཞུ་ཡོད་ད་ར། འོ་འདི་འདྲ་blessings རེད། ཡང་ན་ཁྱེད་རང་ལ་job opportunity དགོས་འདུག་བསམ་མཁན་དེ་ཚོའི་ཆེད་དུ་job ར། སོ་སོ་result positive དགོས་འདུག་བསམ་མཁན་དེ་ཚོའི་result positive། ད་ཁྱེད་རང་ཚོ་ལ་ག་རེ་དགོས་འདུག་བསམ་རྒྱུ་ནམ་རྒྱུན་ཤོག་གུ་འདྲ་བོ་དང་གཅིག་གི་ལས་ཀ་འདྲ་བོ་དང་application approval འདྲ་བོ་དང་ཨ་ནི་གཞན་པ་ག་རེ་ཡོད་རེད། ག་རེ་འདྲ་བོ་ཅིག་དགོས་འདུག་བསམ་བསྡད་ཀྱི་ཡོད་ནས་འདི་གའི་ཚང་མ་གི་ཆེད་དུ་blessings, oh my god། ད་འདི་སླེབས་དུས་ཁྱོད་རང་ར་དཔེ་སེམས་གཏིང་ནས་དབང་པོ་ལྔ་ཡོད་ར་ཚང་མ་དགའ་ཡས་ཀྱི་རྟགས་སྟོན་གྱི་ཡོད་རེད། ད་འདི་card སླེབས་ཡོད། Okay། ཁྱེད་རང་ཚོ་དེ་འདྲས་ཀྱི་positive blessings སླེབས་འདུག་ཁྱེད་རང་ཚོའི་ཕྱོགས་ལ་ར། ད་ཡང་ག་དུས་བྱུང་གི་རེད་ལབ་སྐད་ཆ་དྲི་བ་ཡིན་ན་ཕལ་ཆེར་འདི་January ནང་ལ་བྱུང་གི་རེད། ཡིན་ནའི་ཁྱེད་རང་ཚོ་ཡང་འདི་ཡང་depend བྱེད་ཀྱི་རེད། ག་རེ་ལ་depend། སོ་སོ་positivity སྒང་ལ། སོ་སོ་positive བྱེད་དང་ང་ཚོ་energy རེད། ང་ཚོ་མི་energy རེད། འཛམ་གླིང་universe ཚང་མ་energy རེད། energy ར། དེ་ད་science གིས་ཤེས་ཀྱི་ཡོད་ར། energy རེད། དེ་ཡིན་དུས་ཨ་ནི་སོ་སོ་positive སྒང་ལ་བསྡད་ཐུབ་པ་ཡིན་ན་ང་ཚོ་གི་positive energy ཚང་མ་attract བྱེད་ཀྱི་རེད། སོ་སོ་ཕྱོགས་ལ་ཚུར་positive རྐྱང་རྐྱང་ཡོང་གི་རེད། མི་ཁ་ཤས་མི་འདུག་སོ་སོ་དཔེ་སྐྱིད་པོ་བསྡད་ར། ཡག་པོ་རྐྱང་རྐྱང་བྱུང་རྒྱུ་འགྲོ། ཁོ་ད་ཡོད་ལབ་ཀྱི་འདུག་མོ་ད་ཡོད་བསོད་བདེ་ཆེན་པོ་འདུག་ལབ་འགྲོ་དང་ར། དེ་ཚོ་བསོད་བདེ་ཆེན་པོ་འདི་བསོད་བདེ་ཆེ་ལོས་འདི་སོ་སོ་ལག་པ་ལ་འདུག་ཨ། དེ་ཡིན་དུས་ཨ་ནི་སོ་སོ་གི་ད་positive mindset ག་ཚོད་བཞག་པ་ནས་ད་གམ་སོ་སོ་ལ་positivity ཤུགས་ཆེན་པོ་བྱུང་ཡ་ར། Okay། འོ་དེ་ཡིན་དུས་ཁྱེད་རང་ཚོ་ལ་ར་མགྱོགས་ལོས་སྐད་ཆ་དྲི་བ་ཡིན་ན་ཨ་ནི་ངས་best positive དེ་ཉིད་དེ་ཚོའི་ཆེད་དུ་January ནང་ལ་འདི་བྱུང་གི་རེད། ཁྱེད་རང་ཚོ་ལ་ར། ཨ་ནི་ཡིན་ནའི་ཁྱེད་རང་ཚོ་ཡང་སོ་སོ་depend ག་བ་ལ་བྱེད་རེད། positivity mindset ར། Okay། འོ་འདི་ཨ་ནི་འོ་འདི་གང་ལྟར་ད་དེ་འདྲའི་ཡག་པོ་ཅིག་new beginning གསར་བ་ཅིག་ཡོད་ར། ད་སྐད་ཆ་འདི་ཐོས་ར་ཡོད་དགའ་སི་ལོ་ཅིག་ཨ། ཅིག་ཐོས་ནས་ཡོད་སེམས་གཏིང་ནས་དགའ་སི་ལ་འོ་འདི་ར། ཨོ་ཀེ། བྷི་ལེ་སིང་གསུམ་འགྲོ་ས་ད། ཨ་ནི་ཕའི་ནན་ཤལ་གེན་ལབ་ནས་འགྲིག་ད་དེ་ལ་ཕའི་ནན་ཤལ་གེན་དམིགས་བསལ་གྱི་དེ་རི་ལེ་ཤན་ཤིབ། ཨོ་ཀེ། རི་ལེ་ཤན་ཤིབ་ལ་དཔེ་པོ་སི་ཊིབ་རེད། ཨ་ནི་ད་གི་རི་ལེ་ཤན་ཤིབ་ནང་ལ་བསམ་ཤེས་སླེབས་མ་ཐུབ་ནས་དཀའ་ལས་འཕྲད་མཁན་ཅིག་འདུག་དེ་གའི་ལ་ཡིན་པ་ཡིན་ནའི་བསམ་ཤེས་སླེབས་ཐུབ་ཡ། ཡང་ན་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ཚོ་ཡང་བཟའ་ཚང་ནང་ལ་སྤུ་གུ་བྱུང་གི་མི་འདུག་བསམ་པ་ཡིན་ན་སྤུ་གུ་བྱུང་ཡའི་ཀར་ལབ་ནས་འགྲིག་རེད་དེ། ཨོ་ཀེ། འོ་དེ་གི་བྱས་ནས་ནི་སྤུ་གུ་གཅིག་བྱུང་ཡང་དཔེ་བཟའ་ཚང་ནང་དཔེ་ད་པོ་སི་ཊིབ་ལི་འགྲོ་ཐུབ་ཡ་འགྲོ་དེ་འདྲས་ཡིན་སྲིད་ད། ཨོ་ཀེ། སོ་སོ་སོ་ལྟ་ཡ་རེད་ད། ཨ་ནི་འདི་ཡིན་དུས་འདི་ཕའི་ནན་ཤལ་སྒོ་ནས་བྷི་ལེ་སིང་ད་ཕའི་ནན་ཤལ་ཤུགས་ཆེན་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ཕའི་ནན་ཤལ་ཡང་ན་རི་ལེ་ཤན་ཤིབ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ད་རི་ལེ་ཤན་ཤིབ་ཆ་ས་ད་དེ་བྱས་ནས་སྒོ་ནས་ཕའི་ནན་ཤལ་ཁྱེད་རང་ཚོ་ག་འདྲས་འདུག་ལབ་ན། ག་ལབ་རེད། ཁྱེད་རང་ཚོ་ཡིན་ར་དཔེ་ད་ནམ་རྒྱུན་པེ་ཤ་དེ་ཅིག་སེ་བིང་བྱེད་མ་ཐུབ་ཡ་དཀའ་ལས་འཕྲད་ཀྱི་འདུག་ད་ཅིག་དེ་ཅིག་ད་སོ་སོ་ལ་ད་མན་གི་སེ་ལ་རི་འགྲོ་སླེབས་ད་ར། ཡང་ན་སོ་སོ་བི་ཛི་ནེ་སི་བྱས་ནས་ཨིན་ཀམ་དེ་སླེབས་ད་ར། ཡང་སང་ལམ་སང་ཡང་སོ་སོ་ཉོ་ཆ་འགྲོ་རྒྱབ་ཤོ་པིང་འགྲོ་བྱེད་ཕར་ཉོས་ཚུར་ཉོས་EMI་འགྲོ་བྱེད་རྫོགས་འགྲོ་ཡ་ཅིག་འོ་དེ་འདྲ་ཆགས་ཀྱི་འདུག་ད་དེ་གི་ཕྱིན་དེ་འདྲ་ཆགས་མཁན་དེ་ཚོའི་ཆེད་དུ་བྷི་ལེ་སིང་ག་རེ་འདུག་ལབ་ན། ནེག་སི་བྷི་ལེ་སིང་དེ་ཁྱེད་རང་ཚོས་སེ་བིང་བྱེད་ཐུབ་ཡ། སེ་བིང་བྱས་མ་ཚད་ལོང་ཊརམ་ཨིན་ཝེསི་མེན་ཊི་བྱེད་ཡ། ཨ་ནི་ཨིན་ཝེསི་མེན་ཊི་བྱས་ནས་དེ་ཁྱེད་རང་ཚོ་འདི་པོ་ཟི་ཤན་སྒང་ལ་སླེབས་ཡ། ཀིང་ཨོཕ་པེན་ཊི་ཀལ་སི་གི་པོ་ཟི་ཤན་སྒང་ལ་སླེབས་ཡ། ཨོ་ཁེ། དེ་ལེ་ཝེལ་ཧའི་ལེ་ཝེལ་པོ་ཟི་ཤན་རེད། ད་ཁྱེད་རང་ཚོ་སི་ཊེ་བལ་ལའིཕ་ར། སི་ཀིའུ་རི་ཊི་སི་ཀིའུ་ལའིཕ་ལབ་ཀྱི་ར། ཕའི་ནན་ཤལ་ལི་སི་ཀིའུ་ཡིན་ང་ལབ་ཡ་ཅིག་འོང་དེ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི། ཨོ་ཁེ། ཨ་ནི་འོང་དེ་གི་ཆེད་དུ་སེ་བིང་ཡག་པོ་བྱེད་ཐུབ་ཡ་ཁྱེད་རང་ཚོ་གི་ཆེད་དུ་ར། ཁ་ཤས་ཡང་སེ་བིང་མ་བྱས་པ་སེ་བིང་བྱས་ཚང་མ་བེང་ཨེ་ཀའུན་ཊི་ནང་ལ་བདག་བཞག་ར། ཨ་ནི་གལ་ཆེ་གི་མེད་པ་ན་ཁྱེད་རང་ཚོ་ལ་ཨིན་ཝེསི་མེན་ཊི་ར། ད་སོ་སོ་ལ་ཁེ་ཕན་ཡག་པོ་ཨིན་ཊ་རེ་སི་ཡག་པོ་ཡོད་ས་གི་ཨིན་ཝེསི་མེན་ཊི་བྱེད་ས་དེ་འདྲའི་གོ་སྐབས་རག་ཡ། སོ་སོ་ར་ནང་ལ་ཉར་ཐེ་ཡོད་པེ་ཤ་དེ་ཚོ་སྒམ་ནང་ལ་བླུགས། དེ་འདྲ་ད་དེང་སང་ཞེ་དྲག་ཡོད་ཀྱི་རེད་བསམ་གྱི་མི་འདུག་ཡ། ད་ཡིན་ནའི་ཁྱེད་རང་ཚོ་ནང་ལ་དེ་འདྲ་ཡོད་ཡིན་ན་ད་ཨིན་ཝེསི་མེན་ཊི་གི་གོ་སྐབས་བཟང་པོ་འདྲ་སོ་སོ་ལ་རག་ཡ། ཨིན་ཝེསི་ཡག་པོ་བྱེད་ས་མིའུ་ཅུ་ཨལ་ཕན་ཌི་ལབ་འགྲོ་ད་ག་རེ་ཡིན་པ་ཡིན་ནའི་ར། ད་སོ་སོ་གསེར་ཉོ་དགོས་རེད་ལབ་འགྲོ་ད་ནང་དེ་འདྲ་ར། སོ་སོ་ལ་ད་ཨིན་ཝེསི་བྱེད་ས་ཡག་པོ་ཅིག་གི་ཅན་སི་དེ་འདྲས་ཡིན་སྲིད་རོ། ཁྱེད་རང་ཚོ་ཕའི་ནན་ཤལ་འོང་དེ་གི་བྱས་ནས་ལའིཕ་དཔེ་སི་ཊེ་བལ་ཆགས་ཡ། ཁྱེད་རང་ཚོ་ཡི་ར་ལའིཕ་ཕའི་ནན་ཤལ་ལི་དཔེ་སི་ཊེ་བལ་ཆགས་ཡ། ཕའི་ནན་ཤལ་དེ་ཡག་པོ་ཡོད་པ་བྱས་རི་ལེ་ཤན་ཤིབ་དེ་ཡག་པོ་འགྲོ་གི་ཡོད་ན་ཨ་ནི་སེམས་ཁྲལ་གཞན་པ་སྐྱེ་མི་ཡ་ར། ཨ་ལེ་ཡང་འཕྲོད་བསྟེན་སྒང་ལ་ཧེལ་ཐི་སྒང་ལ་ལི་ཡི་ར། ཧེལ་ཐི་སྒང་ལ་ཡིན་པ་ནས་ཁྱེད་རང་ཚོ་ལ་སོ་ལུ་ཤན་འདུག་ངས་ཞུ་བ་ནང་བཞིན་ར། དེ་ཧེལ་ཐི་ལ་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་ཆེད་དུ་སོ་ལུ་ཤན་མེན་ཊ་ལི་ཕི་ཟི་ཀ་ལི་ཅིག་དཀའ་ངལ་འཕྲད་བསྡད་མཁན་ཆོས་ར། དེ་གའི་གི་ཆེད་དུ་ཡང་སོ་ལུ་ཤན་དེ་རང་རེད། ད་གུཌ་ནིའུ་སོ་ལུ་ཤན་དེ་གི་ཆེད་ནས་ཁྱེད་རང་ཚོ་ར་ག་ལབ་རེད། ཧེལ་ཐི་ཆགས་ཐུབ་ཡ་ར། གོ་ནས་རི་ཝའིབ་བྱེད་ཡ་ག་རེ་ཧེལ་ཐི་ཆགས་ཐུབ་ཡ་ར། མེན་ཊལ་ཧེལ་ཐི་ཕི་ཟི་ཀལ་ཧེལ་ཐི་ར། མའིན་ཌི་ཨེན་གཟུགས་པོ་ར། དཔེ་འཕྲོད་བསྟེན་སྒང་ལ་ཡག་པོ་བྱེད་ཐུབ་ཡ། ཨོ་ཁེ། ནི་ཁྱེད་རང་ཚོ་དེ་ཝེ་རི་སི་ཊེ་བལ་ལའིཕ་སྟོན་གྱི་འདུག་ཀ་རི་ཡར་ཕྱོགས་ལ་ཁྱེད་རང་ཚོ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་ཨོ་ཁེ། འོ་འདི་བྷི་ལེ་སིང་སི་རེད། ཀ་རི་ཡར་ཕྱོགས་ལ་ད་ཁྱེད་རང་གི་པེ་ཤན་སྒང་ལ་ཝོག་བྱེད་ཐུབ་ཡ། ཨོ་ཁེ། ཕའི་ནན་ཤལ་དེ་འདྲའི་ཕི་རི་ཌོམ་ཆགས་རེད་ཀྱི། ཁྱེད་རང་གི་ད་པེ་ཤན་སྒང་ལ་ང་ལས་ཀ་བྱེད་ཡི་ལབ་ཆོག་ང་ཕའི་ནན་ཤལ་ལི་འགྲོ་བསམ་བློ་བཏང་དགོས་མེད། མཚམས་མཚམས་ཡང་ང་ཚོ་ཨེ་ནི་ཡོང་གི་འདུག་ང་པེ་ཤན་ད་འདི་ཡིན་ནའི་འདི་བྱས་ན་ང་ཕའི་ནན་ཤལ་ཡག་པོ་ཆགས་ཐུབ་མ་རེད། དེ་ཡིན་དུས་ཕའི་ནན་ཤལ་ཡག་པོ་ཆགས་ཆེད་དུ་ཡང་ང་ལས་ཀ་འདི་མ་བྱེད་རང་བྱེད་རེད་ལབ་ནས་ལས་ཀ་གཞན་པ་ཅིག་བྱེད་འོ་ཁྱེད་ར། ཨ་ནི་ད་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་གི་ར་ད་ག་རེ་སླེབས་ཀྱི་འདུག་ལབ་ན། ཕའི་ནན་ཤལ་ཨེ་འདྲ་ཡག་པོ་བཟོས་ཚར་རེད། སེ་ཀིའུ་རི་ཊི་བཟོས་ཚར་རེད་ཀྱི། ད་ཁྱེད་རང་གི་ད་ང་ཕའི་ནན་ཤལ་སེམས་ཁྲལ་མེད་ལབ་ཆོག་ད་ང་པེ་ཤན་ཕོ་ལོ་བྱེད་ཀྱི་ལབ་ཆོག་སོ་སོ་ཡི་པེ་ཤན་ཕོ་ལོ་བྱེད་ཡ་གི་འདི་ཡང་དངོས་གནས་སུ་བྷི་ལེ་སིང་སི་རེད། ད་དངོས་གནས་མི་ཁ་མང་པོ་ཅིག་ད་སྙིང་རྗེ་སོ་སོ་པེ་ཤན་དེ་འདྲ་ཡོད། ང་འདི་བྱེད་འདོད་པ་ཡོད། ང་འདི་ཡིན་ནའི་ཡོང་གི་མ་རེད། ཁ་ཅིག་ལ་མཐའ་མ་དེ་འདི་གི་ཆེད་དུ་པེ་ཤ་ཞེ་དྲག་རག་གི་མ་རེད། མཐའ་མ་དེ་ང་ཕའི་ནན་ཤལ་གི་ཆེད་དུ་ད་ལས་ཀ་གཞན་པ་ཅིག་མ་བྱེད་རང་བྱེད་རེད་ལབ་ཆོག་འོ་འདི་འདྲ་ཡོད་མཁན་དེ་འདྲ་ཡོད་ལ། ཁྱེད་རང་ཚོ་ད་ཕའི་ནན་ཤལ་ཨེ་འདྲ་སི་ཊེ་བལ་ཡག་པོ་ཆགས་ཀྱི་འདུག་གི་བྱས། ནེག་སི་ཁྱེད་རང་གི་པེ་ཤན་སོ་སོ་ཡི་པེ་ཤན་ཕོ་ལོ་བྱེད་ཡ་ར། ཕའི་ནན་ཤལ་དཔེ་བེག་གྲའུན་ཌི་ཡག་པོ་བཟོས་ཟེར། ད་ང་རང་གི་པེ་ཤན་སྒང་ལ་ལས་ཀ་བྱེད་ཀྱི་ཡིན་ར། ད་པེ་ཤན་སོ་སོ་ཡི་ག་རེ་ཡིན་ནའི་ཡིན་སྲིད་ར། ད་ང་མི་མང་ལ་རོགས་པ་བྱེད་ཀྱི་ཡིན། ང་སེམས་ཅན་ལ་རོགས་པ་བྱེད་ཀྱི་ཡིན། ཨ་ནི་གཞན་པ་ག་རེ་ཡོད་ར། ད་པེ་ཤན་ཝོག་ར། སོ་སོ་ང་མིའུ་ཟིག་ལ་དགའ་བོ་ཡོད། ད་ང་མིའུ་ཟིག་སྒང་ལ་འགྲོ་གི་ཡིན་ལབ་འགྲོ། ད་སོ་སོ་ཡི་ད་ང་ཨེག་ཊིང་བྱེད་ཡ་ལ་ཨིན་ཊ་རེ་སི་ཡོད། ད་ཚང་མ་སོ་སོ་ཡི་པེ་ཤན་ཝོག་ར། སོ་སོ་སོ་ལ་འདི་ལྟ་ཡ་ར། ད་སོ་སོ་ཡི་པེ་ཤན་ག་རེ་རེད་འདུག་ད་ཡིན་ནའི་དེ་ཚོ་ལ་འགྲོ་དུས་དེ་སི་ཊྲ་གལ་བྱེད་དགོས་རེད། ཕའི་ནན་ཤལ་བི་ཡག་པོ་དགོས་རེད་ལབ་ཡ་འདྲ་ཡོད་ར། ད་འོ་དེ་གི་བྱས་ནས་འགྲོ་མ་ཐུབ་ཡ་དེ་འདྲ་ར། འོ་དེ་འདྲ་འགྲོ་སོ་སོ་པེ་ཤན་སོ་སོ་ཡི་སི་ཀིལ་སྒང་ལ་ལས་ཀ་བྱེད་མ་ཐུབ་ནས་ལྷག་དེ་ནི་འོ་དེ་འདྲ་བྱས་ལས་ཀ་ཅིག་གཞན་པ་ཅིག་བྱས། ད་ར་ཕའི་ནན་ཤལ་ཡག་པོ་བཟོ་ཡ་ཆེད་དུ་འོ་དེ་ལས་ཀ་གཞན་པ་ཅིག་བྱས་མི་ཚེ་རྫོགས་འགྲོ་ཡ་ཡོད་ར། མང་པོ་ཡོད། ད་མི་མང་ཆེ་འོ་དེ་འདྲ་འགྲོ་གི་ཡོད་ར། ད་ཁྱེད་རང་གི་སོ་སོའི་པེ་ཤན་ཕོ་ལོ་བྱེད་ཡ་གི་བྷི་ལེ་སིང་སི་སླེབས་ཀྱི་འདུག་ཨོ་ཁེ། འོ་འདི་ག་དུས་སླེབས་ཀྱི་ལབ་ན་ཁྱེད་རང་གི་དང་པོ་དེ་ཕའི་ནན་ཤལ་དཔེ་ཡག་པོ་ཆགས་ཀྱི་འདུག་སི་ཊེ་བལ་ལའིཕ་ཆགས་ཀྱི་འདུག་དེ། ཨ་ནི་དེ་བྱས་ནས་ཁྱེད་རང་གི་པེ་ཤན་ཕོ་ལོ་བྱེད་ཡ་དེ་བྷི་ལེ་སིང་སི་རེད། ད་ཁྱེད་རང་གི་ཆེད་དུ་སོ་སོ་ཡི་ད་ངའི་ལའིཕ་གི་པེ་ཤན་ཡོད། ང་ཕའི་ནན་ཤལ་བེང་བེ་ལེན་སི་ད་གམ་སླེབས་ཀྱི་རེད། ང་སེ་ཀིའུར་ཆགས་ཀྱི་རེད། ཨ་ནི་དེ་བྱས་ནས་ང་པེ་ཤན་ཕོ་ལོ་བྱེད་ཀྱི་ཡིན། ནི་དེ་བྱས་ནས་པེ་ཤན་འདི་ཡི་ངོས་ནས་སོ་སོ་ལ་ད་ པེ་ཤན་ཝོག་དེ་གི་ཕའི་ནན་ཤལ་ཡག་པོ་བཟོས་ཐུབ་ན་ད་བེ་སི་ཊི་རེད། བཟོས་མ་ཐུབ་པ་ཡིན་ནའི་སོ་སོ་སེམས་ལ་སྐྱིད་པོ་འདུག་ལབ་ཤི་མེད། ང་མི་གཞན་པ་ལ་ཁ་ཆེན་རོགས་པ་བྱེད་ཡོད་ལ་ང་སེམས་དཔེ་སྐྱིད་པོ་ཆགས་ཀྱི་འདུག་ར་ར། འོ་དེ་འདྲ་ད་པེ་ཤན་ཝོག་དེ་འོ་དེ་ར། ད་སོ་སོ་ཡིན་ང་གཞས་བཏང་ང་འཁྲབ་ཉན་བཏང་ན་དཔེ་སེམས་ལ་སྐྱིད་པོ་ཆགས་འགྲོ་འདུག་སེམས་པ་སྐྱིད་པོ་ཆགས་འགྲོ་འདུག་འགྲོ་ཡོད་ར། ད་པེ་ཤན་ཝོག་ཁ་ཤས་ཅིག་གི་པེ་ཤན་ག་རེ་ཡིན་ཟེར་རེད། སི་པི་རི་ཅུ་ཨལ་པཱཐ་སྒང་ལ་འགྲོ་ཡ་ར། མེ་ཌི་ཊེ་ཤན་ཉི་མ་རྟག་པར་ང་མེ་ཌི་ཊེ་ཤན་བྱེད་འདོད་འདུག་ཟེར་ར། ཉི་མ་རྟག་པར་ང་ཆོས་སྐོར་ལ་མང་ང་སྦྱང་འདོད་འདུག་ཟེར་ར། སོ་སོ་ཆོས་ཨ་ནི་འདི་འཁོར་བ་ལས་འགྲོ་དང་འོ་འདི་འདྲའི་སྐོར་ལ་མང་ང་ལས་རྒྱུ་འབྲས་ལ་དེ་འདྲའི་ཌིབ་སྒང་ལ་མང་ང་སྦྱང་འདོད་འདུག་ད་ཡིན་ནའི་འདི་སྦྱང་ག་འགྲོ་བ་ན་ཕའི་ནན་ཤལ་ད་ནང་བསམ་བློ་བཏང་དགོས་འདུག་ར། དང་པོ་ཕའི་ནན་ཤལ་ཡག་པོ་བཟོ་དགོས་ར། ད་ཁྱེད་རང་ལ་བྷི་ལེ་སིང་སི་ག་རེ་སླེབས་འདུག་ཡག་པོ་བཟོས་ཚར་བ་སི་ཊེ་བལ་ཆགས་ཀྱི་ཡོད། འདི་བྱས་ནས་ཁྱེད་རང་གི་པེ་ཤན་ཕོ་ལོ་བྱེད་ཀྱི་ཡོད། ཨོ་ཁེ། འོ་འདི་ཁྱེད་རང་ལ་བྷི་ལེ་སིང་སི་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཡང་ཁྱེད་རང་ཚོ་མང་ཆེ་ཅིག་གིས་ད་ལྟ་པེ་ཤན་ཕོ་ལོ་བྱེད་ཀྱི་མེད་ས་རེད། ངའི་སེམས་པ་ལ་འདི་ག་དེ་སླེབས་ཡོང་དུས། ཨོ་ཁེ། ཡང་ཁ་ཤས་ཅིག་གིས་ད་ལྟ་ཀ་རེན་ལི་ཁྱེད་རང་ཚོ་ཡང་སོ་སོ་ངའི་པེ་ཤན་ལའིཕ་ཕོ་ལོ་བྱེད་ཀྱི་ཡོད་བསམ། ཡིན་ནའི་ད་པེ་ཤན་ཕོ་ལོ་བྱེད་དུས་ཡང་ཕའི་ནན་ཤལ་ཡག་པོ་མི་འདུག་བསམ་གྱི་ཡོད་ན་ཁྱེད་རང་ཚོ་སེམས་ཁྲལ་དགོས་མི་འདུག་ཡང་ཕའི་ནན་ཤལ་ཡང་ར་གེན་ཡག་པོ་བྱེད་ཀྱི་ཡོད་སྟོན་གྱི་འདུག་ད་འདི་གི་ཆེད་དུ་ཁྱེད་རང་ཚོ་ལ་ཡང་གོ་སྐབས་གསར་པ་ཅིག་ཡག་པོ་ཅིག་གཞན་པ་ཅིག་རག་ཡ་དེ་འདྲས་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲས། ཨོ་ཁེ། ད་ཁྱེད་རང་ཚོ་ལ་ཧང་སང་ཡ་ཡི་བྷི་ལེ་སིང་སི་ཝེ་རི་པོ་ཟི་ཊིབ་ཀཱཌ་རྐྱང་རྐྱང་སླེབས་སོང་ར། སོ་སོ་པེ་ཤན་ཕོ་ལོ་བྱེད་ཡ་རེད་ཤག་ཕའི་ནན་ཤལ་སི་ཊེ་བལ་འདུག་ཨ་ནི་གུཌ་ནིའུ་སི་འདུག་སོ་སོ་ནི་ཕེ་མི་ལི་ད་རི་ལེ་ཤན་ཤིབ་ནང་ལ་པོ་ཟི་ཊི་བི་ཊི་ར། ཨན་ཌར་སི་ཊེན་ཌིང་ཌི་པར་བོན་ཌིང་ཀ་ནེག་ཤན་ཨན་ཌར་སི་ཊེན་ཌིང་ཚང་མ་ཤུགས་ཆེན་པོ་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ནང་ལ། ད་ཨ་ནི་དེ་བྱས་ནས་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་པོ་ཟི་ཊིབ་སྒང་ལ་བསྡད་ཡ་གི་བྷི་ལེ་སིང་སི་སླེབས་ཀྱི་འདུག་ད་དེ་ལས་ལྷག་ག་རེ་དགོས་རེད་མ་རེད། ཨོ་ཁེ། ཁྱེད་རང་ཚོ་ལ་ཅེན་ཇེས་ནི་དེ་འདྲ་སླེབས་ཀྱི་འདུག་ར། ཅེན་ཇེས་ནི་ཁྱེད་རང་ཚོའི་སི་ཊེ་བལ་ལའིཕ་ར། ཧང་སང་ཡ་དཔེ་སི་ཊེ་བི་ལི་ཊི་སླེབས་ཀྱི་འདུག་ལའིཕ་ལ་ར། འོ་འདི་ཁྱེད་རང་ཚོ་གི་ཆེད་དུ་ཅེན་ཇེས་རེད། ཨ་ནི་ད་ཨེ་ནི་མལ་སི་པི་རིཊ་གི་ད་ག་གའི་ཌེན་སི་ཅིག་ག་རེ་ཁྱེར་སླེབས་ཀྱི་འདུག་ཅིག་ར། བསྟན་གི་ར། Animal spirit give subscribers some guidance. Okay, bottom of the deck. Horse spirit. Okay, ད་དེ་ freedom is yours ལབ་དེ། Freedom is yours. Oh my god. དེ་ freedom འདི་ཁྱེད་རང་རང་གི་ཆེད་དུ་རེད། ཨོ་ཁེ། ཁྱེད་རང་ freedom ཆགས་ལ་དང་པོ་ད་ཁྱེད་རང་གི་ད་ལྟ་ currently དེ་ཅིག་ struggle བྱེད་ཀྱི་ཡོད་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། relationship ཡག་པོ་བཟོ་ཡ་ལ་ཡིན་སྲིད་ཀྱི་རེད། career ཡག་པོ་བཟོ་ཡ་ལ་ག་རེ་ཡིན་པ་ནས་དེ་ struggle བྱེད་ཀྱི་ཡོད་དེ་སྟོན་གྱི་འདུག་ར། ག་རེ་ཡིན་པ་ནས་ད་ཁྱེད་རང་ freedom ཆགས་ཀྱི་འདུག་ཨོ་ཁེ། ཁྱེད་རང་གི་ level up བྱེད་ཀྱི་འདུག change ག་རེ་སླེབས་ཀྱི་འདུག་ཁྱེད་རང་ལ་ stable life, relationship stable, career སྒང་ལ་ stable, financial stable, secure ར། འོ་དེ་སླེབས་ཀྱི་འདུག་ད་འདི་སླེབས་དུས་ཨ་ནི་ག་རེ་ཆགས་ཀྱི་རེད། ཁྱེད་རང་གི་ཆེད་དུ་ freedom། ད་ཁྱེད་རང་ལ་ freedom རག་ཚར་ད། ད་ང་འདི་གི་ཆེད་དུ་ང་འདི་བྱེད་དུས་ལས་ཀ་འདི་བྱེད་དུས་མེད་ཀི་མེད་ཀི་ང་འདི་གི་ཆེད་དུ་ financial ཡག་པོ་བཟོ་ཡ་ཆེད་དུ་ང་ལས་ཀ་འདི་བྱེད་དགོས་འདུག་བསམ་ཡ་འགྲོ་དང་འོ་འདི་འདྲ་ཡོད་མ་རེད། ད་ཁྱེད་རང་ freedom ཆགས་ཚར་གྱི་ཡོད་རེད་ར། blessings འོ་འདི་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ freedom སླེབས་ཀྱི་ཡོད་རེད། freedom འདི་སླེབས་དུས་ཨ་ནི་ཁྱེད་རང་གི་ passion follow བྱས་འདི་ར། Oh my god. འདི་ལ་ confirmation card སླེབས་ཀྱི་འདུག་ད་དེ་ཁྱེད་རང་གི་ passion follow བྱས་ཁ་ཅག freedom is yours ར། འདི་སླེབས་ཀྱི་འདུག Oh my god. ཧང་སང་ཡ་གི་དཔེ་ར་དངོས་གནས་ཡག་པོ་དེ་ད་ horse ར། ཁྱེད་རང་ཚོ་ད་ horse དེ་ཁྱེད་རང་ཚོ་ལ་ related ཡིན་གྱི་རེད། ཁ་ཤས་ཡང་སོ་སོ་ད་སེམས་ཅན་ལ་དགའ་བོ་ཡོད་མཁན་དེ་འདྲས་དང་ཡང་ན་སོ་སོ་གི་ད་ལོ་རྟགས་ horse ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་ད་ནང་མི་སྤུན་མཆེད་ད་གཉེན་ཉེ་བོ་ནང་ལ་ལོ་རྟགས་ horse ཡིན་མཁན་དེ་འདྲས་ཡིན་སྲིད་རེད་ར། རྟ་ཡིན་མཁན་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་རྟ་གི་ལྟད་མོ་འདྲ་འདུག་ད་རྟ་གི་བི་ཌི་ཡོ་རྟ་གི་པར་ཡང་ན་དེ་རང་པར་མཐོང་གི་འདུག་ཡང་ན་ནང་ལ་རྟ་བདུན་དབང་པོ་ཡི་པར་དེ་འདྲས་བཞག་ཡོད་སྲིད་རེད། ཁྱེད་རང་ཚོ་ལ་ significant རེད་ད་དེ་ཚོ་ཚང་མ། ཨོ་ཁེ། number 333 མཐོང་གི་ཡོད་སྲིད་ཀྱི་རེད། དེ་ཚོ་ angel number རེད་ར། འདི་གི་ཚང་མ་ཡི་ཁྱེད་རང་ལ་འདི་ confirmation སྤྲད་ཀྱི་ཡོད་རེད། ཨོ་ཁེ། འདི་ཁྱེད་རང་ལ་འབྱུང་གི་རེད་ལབ་ confirmation། ཨོ་ཁེ། next time ཁྱེད་རང་གི་རྟ་འདྲ་བོ་མཐོང་གི་ཡོད་པ་བྱས་ཡང་ན་ number 333 angel number དེ་འདྲ་མཐོང་གི་ཡོད་པ་ཡིན་ན་ཁྱེད་རང་གི་ཆེད་དུ་ confirmation རེད། ཨོ་ཁེ། འདི་ཁྱེད་རང་ལ་འབྱུང་གི་རེད་ད། freedom ཁྱེད་རང་རང་གི་ཆེད་དུ་འབྱུང་གི་རེད་ཟེར་ར། ཡང་ན་ currently ཁྱེད་རང་ start to feel free ར། ཁྱེད་རང་ feel ད་ང་ freedom ཡིན། ང་ག་རེ་བྱེད་འདོད་ཡོད་ང་བྱེད་ཐུབ་ཀྱི་ཡོད་ལབ་ཡ་འདི་ཁྱེད་རང་གི་ད་ལྟ་ནས་ཁོ་རང་ feeling indicate ནས་ར་འགྲོ་ཐུབ་ན་ནི་ཁྱོད་དཔེ་ positive feeling ར། ར་མི་ཚང་མ་ལ་ freedom དགོས་ཀྱི་ཡོད་ར་ར། ཨ་ནི་ཁྱེད་རང་ལ་ད་ freedom is yours ལབ་ནི་ཁྱེད་རང་ལ་དེ་ spirit guidance གི་སྒོ་ནས་འདི་ཁྲིད་ཀྱི་ཡོད་ར། དཀོན་མཆོག་གིས་ཁྱེད་རང་ལ་ལམ་སྟོན་འདི་རང་ཁྲིད་ཀྱི་འདུག་ར། Freedom is yours ལབ་འདི་ར། རང་དབང་ལབ་ཡ་ར། རང་དབང། རང་དབང་འདི་ཁྱེད་རང་རང་གི་རེད་ར། འོ་འདི་གི་ཤེས་འདུག་ཨོ་ཁེ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་ subscriber གི་ཆེད་དུ་ special reading ཨ་ནི་ changes and blessings ར་ཚང་མ་དཔེ་ཧང་སང་ཡ་ཡག་པོ་སླེབས་སོང་། ང་རང་ཡིན་ནའི་དཔེ་དགའ་བོ་བྱུང་སོང་ར། དངོས་གནས་ཁྱེད་རང་ཚོ་ཚང་མ་ཡི་ཆེད་དུ་དེ་འདྲའི་ blessings ཡག་པོ་སླེབས་པ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ག་རང་ཚང་མ་ལ་སོ་སོ་སོ་ལ་ཏག་ཏག་ resonate བྱེད་ཡ། སོ་སོ་སོ་ལ་ཏག་ཏག་ད་ག་རང་ཐོབ་ཡ་གི་ང་སྙིང་ཐག་པ་ནས་དཔེ་སྨོན་ལམ་ཤུགས་ཆེན་པོ་རྒྱག་གི་ཡིན། ཁྱེད་རང་ཚོ་ཚང་མ་ཡི་ཆེད་དུ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཡིན་ནའི་གང་ཐུབ་ཐུབ་ཀྱི་དཔེ་ positive mindset འཁྱེར་ནས་ར། ད་དེ་འདྲ་བྱུང་གི་རེད། དཔེ་ཧོབ་ཕུལ། དཔེ་པོ་སི་ཊིབ་མའིན་ཌི་སེཊ་ར། འོ་འདི་ཤུགས་ཆེན་པོ་འཁྱེར་དགོས་ཡ་གལ་ཆེན་པོ་རེད་ན་ཞུ་ཡ་ར། ཨ་ནི་stay blessed and happy. I'll see you very soon. མྱུར་དུ་མཇལ་ཡོང་། བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་། ཐུགས་རྗེ་གནང་།